ཨོ་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་ལ་དེ་གའི་འབོད་སྐུལ་ཞུ་གི་ཡོད། ཡི་གེ་གི་དག་ཆ་བཤད་དུས། ཡིན་གཅིག་མིན་གཉིས་དག་ཡིག་དེ་ཡག་པོ་ཅིག་ཤེས། ལྷག་པར་རྐྱེན་དུ་རྟགས་ཀྱི་འཇུག་པ་གི་ནང་ལ་བྱ་བྱེད་ལས་གསུམ་དང་དངོས་པོ་བདག་གཞན་གཉིས་དུས་གསུམ་གྱི་དབྱེ་བ་དེ་ཡག་པོ་ཅིག་ཤེས་པ་བྱས། དེ་ནས་ཡི་གེ་གི་དག་ཆ་དེ་ཚོ་ཅིག་ལབ་ན། གོ་ལ་གང་འཚམ་གྱི་ནོར་འཁྲུལ་དེ་ཉུང་གི་རེད་དྲན་གྱི་འདུག་ཡང་ན་ཁྱོད་ཀྱིས་དཔེ་ཆ་རྙིང་པ་ལ་ག་རེ་ཡོད་རེད། གསར་པ་ལ་ག་རེ་ཡོད་ཟེར་ཐག་བཅད་ཀྱི་དུས་དཔེ་ཆ་རྙིང་པ་དེ་ཚོ་མང་པོ་ཅིག་བལྟ་གི་རེད་མ་གཏོགས། དཔེ་རྙིང་ནང་ལ་ཡོད་བསྡད་པ་དེ་ཚོ་ཨ་ནི་མ་བལྟས་པ་ཡིན་ན། ཨོ་ད་དེ་ལ་ཡོད་རེད་མ་རེད་ཟེར་ཐག་བཅད་ཁོ་ཐག་ནི་ནོར་འཁྲུལ་མང་པོ་བྱུང་གི་རེད་ཟེར་ཡ་དེ་ཡིན། དཔེར་ན་ཁ་སང་ཁེ་ཉིན་གཏེ་ཅི་གཏོང་གི་འདུག་ལོ་གསར་སྐབས་ལ། ཨ་ནི་ལོ་གསར་ལོ་གསར་ཟེར་གྱི་དེ་ག་ས་ར་ག་གསར་དང་ས་ར་ག་སར་དེ་གཉིས་ཁྱད་པར་ག་རེ་ཡོད་རེད་ཟེར་དུས། སྐུ་ངོ་རྒན་པ་གཅིག་གིས་དེ་སྙེ་མོ་བ་རེད་ཟེར་གྱི་འདུག་ཁོང་གིས་ད་དབུས་གཙང་ཕྱོགས་ལ་ལོ་གསར་ཟེར་ག་ས་ར་ག་གསར་མ་གཏོགས་སྔོན་འཇུག་མེད་མཁན་ས་ར་ག་སར་ཟེར་ཡ་དེ་འགྲིག་གི་མ་རེད་ཟེར། ཁ་གོ་ཟེར་གི་མ་རེད། དེ་བྱེད་དུས་ཨ་ནི་ལོ་གསར་ཟེར་དེ་དེང་སང་བྲིས་བསྡད་ཀྱི་འདུག་ཟེར། ཡང་ཁོང་གིས་དེ་ཐག་བཅད་འདྲ་པོ་ཅིག་བྱས་ལ་ཅིག་གསུངས་གོ། དེ་ཏག་ཏག་བསྡད་ཀྱི་མི་འདུག་ད་དགུང་ལ་ཕྱིན་པ་ཡིན་ན་ཡང་དེ་སྐོར་དེ་དཔེ་ཆ་མང་པོ་ཞིག་བལྟས་ཡོད་ས་མ་རེད། ཡིན་ནའང་དེ་ལ་ལན་མེད། དེ་ག་རེ་ཟེར་ན་ཡང་སྙེ་མོ་བ་ཡིན་མཁན་གྱི་གྲྭ་པ་སྙེ་ལྕེ་བཙན་ཕྲུག་ཟེར་ཡ་མཚུར་ཕུ་དགོན་པའི་གྲྭ་པ་ཅིག་གིས། ཨོ་དེ་མ་རེད། དཔེ་ཆ་རྙིང་པ་ནང་ལ་ཡོད་རེད། དབུས་གཙང་སོགས་ལ་བཤད་ས་ཡོད་རེད། དཔེར་ན་ཁོས་ཀོང་སྤྲུལ་རིན་པོ་ཆེ་གི་དཔེ་ཆ་ནང་ལུང་ཁ་ཤས་དྲངས་པ། དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་གིས་མཛད་པའི་མི་ལ་རས་པའི་རྣམ་ཐར་མཛད་རྣམ་མ་ཟེར་ཡ་དེའི་ནང་ལ་ལོ་གསར་ཟེར་ས་ར་ག་སར་ཟེར་བྲིས་པ་ཡོད་རེད། གནའ་སྔ་མོ་དཔེ་རྙིང་ནང་ཡོད་རེད། ད་ཁོང་གཉིས་ཀ་སྙེ་མོ་བ་རེད། གཉིས་ཀ་དབུས་གཙང་གི་རེད། ཨ་ནི་དཔེ་ཆ་ལྟ་ཆེ་ཆུང་གི་ལོ་ཆེ་ཆུང་བྱས་ན་གྲྭ་པ་དེ་ལོ་ཆུང་གི་འདུག་སྟེ། དཔེ་ཆ་ལྟ་རྒྱུ་མང་གི་བྱས་ན་གྲྭ་པ་དེ་གི་ལྟ་རྒྱུ་མང་གི་ཡོད་ས་རེད། དེ་ཅིག་གསུངས་ཚར་ཤག་ཨ་ནི་དེའི་སྐོར་ལ་ངས་ཞུ་གི་མེད། གཉིས་པ་དེ་རིང་ཡང་ང་ཚོ་ཁམས་པའི་གི་ཁམས་པ་འོད་ཟེར་གི་མཁས་དབང་ཚོགས་པ་ཅིག་གི་ནང་ལ་ཡང་དྲ་གྲོགས་ཅིག་གིས་པའི་གདེང་ཆེ་པོ་འདྲ་ཅིག་རྒན་ལ། ལོ་གསར་ཟེར་མ་གཏོགས་ལོ་གསར་ཟེར་གྱི་དེ་ག་ས་ར་ག་སར་ཟེར་དེ་རྨོངས་ཚོད་ཅིག་ཞུ་བཟོ་རྒྱག་གི་ཡི་གེ་རེད་མ་གཏོགས་དེ་སྔོན་ལ་ཡིག་ཆ་ནང་ལ་ཡོད་མ་རེད་ཟེར་ཤག་ད་དེ་ཁོང་གིས་ཡང་དཔེ་ཆ་བལྟས་མི་འདུག་གནའ་སྔ་མོ་ཡིན་གྱི་འདུག་ལོ་སར་ཡོད་ལེ་རེད། ལོ་གསར་ཡོད་ལེ་རེད། གཉིས་ཀ་ཡོད་རེད། དཔེར་ན་ངས་རྨོངས་ཚོད་ཅིག་ཞུ་གོང་གི་ཡིག་ཆ་ནང་ལ་ལོ་གསར་ཟེར་ག་ར་ག་སར་ས་ར་ག་སར་བྲིས་ཡོད་པ་སྐོར་དེ་ལ་ཤོག་ལྷེ་ཅིག་གཏོང་དགོས་ཡོད། དཔེ་མང་པོ་ཡོད་རེད། དཔེར་ན་པདྨ་བཀའ་ཐང་གི་ནང་ལ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལོ་གསར་སྐབས་ལ་རྟ་མཆོག་རྟ་རྒྱུག་བྱས་ལ་གྲོངས་སོང་ཟེར་རེད་ཟེར་ཏེ་ལོ་གསར་ཟེར་བྲིས་འདུག་ངས་དེ་དཔེ་བྲིས་པ་ཡིན། དེ་རྨོངས་ཚོད་ཅིག་ཞུ་མ་བྱས་གོང་གི་ཡིག་ཆ་རེད། དེ་ནས་སི་ཏུ་པཎ་ཆེན་ག་ས་ག་ལ་ཕེབས་ཏེ་ཁོ་རང་རང་རྣམ་གི་ནང་ལ་ཡང་ལྷ་ས་ལ་ཕེབས་ཏེ་ཅིག་ཏུ་ལོ་གསར་སྐབས་ལ་ཨ་ནི་མགྲོན་པོ་བྱས། མགྲོན་གཏོང་དེ་བྱེད་པའི་སྐོར་ལ་ཡང་བྲིས་ཡོད། དེ་ས་ལ་ལོ་ས་ར་ག་སར་ཟེར་བྲིས་གོ། བྱས་ཙང་དེ་ཚོ་ཐམས་ཅད་དབུས་གཙང་ཐམས་ཅད་ལ་ཡོད་རེད། དེ་ག་ནང་བཞིན་གྱི་ཡིག་ཆ་རྙིང་པ་མང་པོ་ཅིག་གི་ནང་ལ་ཡོད་རེད། རྨོངས་ཚོད་ཅིག་ཞུ་གི་གོང་ལ་ག་ས་ར་ག་སར་ཟེར་ལོ་སར་ཟེར་དེ་ག་ས་ག་ལ་ཡི་གེ་མང་པོ་ཅིག་ནང་ཡོད་རེད། ད་དེ་ལ་ཅིག་ལྟ་འདོད་དུས་ཁྱད་པར་ཅིག་འདུག་ལོ་གསར་ཟེར་གྱི་དེ་ག་ས་ར་ག་སར་ཟེར་དེ་ལོ་གསར་པ་གི་དོན་དག་ལོ་སར་ཟེར་དེ་ང་ཚོ་ལོ་སར་ཞེས་ཟེར་དུས་དང་ལས་བྱ་བ་རེད་འདུག་བ། ང་ཚོ་དེ་རིང་ལོ་སར་གི་ཡོད་ཟེར་མ་གཏོགས་ལོ་གསར་གི་ཡོད་ཟེར་གི་མ་རེད། ཨ་ནི་ལོ་གསར་པ་རེད་ཟེར་གི་རེད་མ་གཏོགས་ལོ་སར་པ་རེད་ཟེར་གི་མ་རེད་པ། འོ་དེ་གཉིས་ཀ་དེ་མིང་རྐྱང་དང་ལས་ཚིག་གི་ཁྱད་པར་ཅིག་འདུག་དྲན་གི་འདུག་ཨ་ནི་དེ་ཚང་མ་ལ་བཤད་གི་ཡིན། བཀྲ་ཤིས་བདེ་ལེགས།